ཀྱི་ལྟད་མོ་ལྷན་རྒྱས་དང་སྐུ་ཞབས་ལྷན་རྒྱས། ང་ཚོའི་གནམ་གྲུ་སྐར་མ་30འི་རྗེས་སུ་ལྷ་ས་གོང་དཀར་གནམ་གྲུའི་བབས་ཐང་ལ་འབྱོར། ལྷ་སའི་ས་ངོས་ཀྱི་དྲོད་ཚད་ཨང་གྲངས་ནི་ཧྲེ་ཧྲི་ཏུ་11ཡིན། རི་བོ་སྟོང་གི་རྩེ་མོ་དང་ཆུ་བོ་ཁྲི་ཡི་འབྱུང་ཁུངས། ལྷ་ས་ནི་མི་རིགས་ཀྱི་རིག་གནས་དང་ལྡན་པའི་གྲོང་ཁྱེར་ཞིག་ཡིན། ཁོ་ཚོས་རང་ཉིད་ཀྱི་རིག་གནས་དང་ལྡན་པའི་གནའ་གྲོང་ཡོད་ལ། ལོ་རྒྱུས་ཡང་ཡུན་རིང་ལྡན་ཡོད། ཡང་བསྐྱར། སྐུ་ཉིད་ཐེངས་འདིར་གནམ་གྲུར་བསྡད་པར་བཀའ་དྲིན་ཆེ་ཞུ་རྒྱུ་དང་། སྐུ་ཉིད་ཉི་འོད་གྲོང་ཁྱེར་དུ་སྤྲོ་པོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། ང་ཚོ་ཐེངས་རྗེས་མར་སླར་ཡང་མཇལ་ཡོང་། ཨ་མ་ལགས། རྩོམ་པ་པོ་སྨྱུག་ཐོགས། ཨ་མ་ལགས། ཨ་མ་ལགས། མཚན་མོ་དེར་ཟླ་འོད་ལ་བཀྲག་མདངས་མེད་པས་ངའི་སེམས་པ་གྲང་ཅང་ཅང་། རབ་རིབ་ཀྱི་སྐར་ཚོགས་ཁྲོད་ཡིག་དྲུག་དབྱངས་སུ་ལེན་ཞིང་། དག་པའི་ཞིང་ཁམས་རེ་བའི་ཉམ་ཆུང་གི་བུ་ང་། ཁྱེད་རང་དྲན་བཞིན་ཡོད། ཨ་མ་ལགས། ཉིན་མོ་དེར་ཉི་འོད་ལ་དྲོད་ཁོལ་མེད་པས་ངའི་སེམས་ཁམས་སྟོང་ལྷང་ལྷང་། ལང་ལོང་གི་སྤྲིན་ཚོགས་འོག་རང་མོས་ཀྱི་སྙན་ངག་བྲིས་ཤིང་། འབྱུང་འགྱུར་ལ་བསུ་བ་བྱེད་པའི་ཉམ་ཆུང་གི་བུ་ང་། ཁྱེད་རང་དྲན་བཞིན་ཡོད།